དེ་ཡང་ཇི་སྐད་དུ་ནི། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ཅེས་ནི། དབུ་མ་རྩ་བ་ཤེས་རབ་ནང་ལ་ཡ། ཇི་སྐད་གསུངས་པ་ནང་བཞིན་གྱི། ད་ང་རང་ཚོ་རང་གཞན་སུ་དང་སུ་ཡིན་ནའི། ཨ་ནི་རྨི་ལམ་ཚུན་ཆད་ལ་ཡ་བདེ་སྐྱིད་བྱུང་ན་བསམ་པ་ཅིག་ཨ་ནི་ཡོད་བསྡད་པ་རེད། སྡུག་བསྔལ་མ་བྱུང་ན་བསམ་པ་ཅིག་ཡོད་བསྡད་པ་རེད། རེད་དེ་ཡིན་ན་ཡང་མི་འདོད་བཞིན་དུ་སྡུག་བསྔལ་ཡོང་བསྡད་ཡ་ཅིག་ད་ཡོང་བསྡད་ཡ་དེ་ད་ཅིག་ནོར་བསྡད་ཡོད་པ་རེད། ད་དེ་ཡང་ཡིན་ནི་ཁ་སང་ཡང་ད་རྟེན་འབྲེལ་ཡན་ལག་12་ཁ་ཐུག་ལ་གསུངས་པ་ནང་བཞིན་བྱས་ནས། ཨ་ནི་སྲིད་པ་འཁོར་བ་ཟེར་ཡ་དེ་གི་རྩ་བ་དེ་མ་རིག་པ་ཟེར་ཡ་གི་པའི་མིང་བཀྲ་མི་ཤིས་པ། པའི་དོན་དེ་ཕྱིན་ཅི་ལོག་འོ་དེ་འདྲ་ཅིག་གི་ད་བློ་ངན་དེའི་དབང་གིས་ཨ་ནི་འཁོར་བ་ལ་ག་ཟེར་དགོས་རེད། བློ་ངན་དེའི་དབང་གིས་སྡུག་བསྔལ་དེ་ཡོང་བསྡད་ཀྱི་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲ་འདྲ་བོའི་ད་སྡུག་བསྔལ་བའི་རང་བཞིན་དེ་བྲལ་ཡག་ཅིག་ཡོད་རེད་པས་ལབ་ན། བྲལ་ཡག་ཅིག་ཡོད་པ་རེད། ག་རེ་ལབ་ན། ཁ་སང་ནས་ཞུས་པ་ནང་བཞིན་རེད། ཕྱིན་ཅི་ལོག་གི་བློ་ཅིག་ཡིན་ན་དེ་ལ་འགལ་ཟླ་ཡོད་པ་དེ་ཐག་ཆོད་པ་རེད། ཁོ་ཕྱིན་ཅི་ལོག་ཡིན་པ་ཁོ་ར། ཁོ་གང་ལྟར་དོན་ལ་ག་ཟེར་དགོས་རེད། ཕ་གིའི་གནས་པ་ནང་བཞིན་ཨ་ནི་ཁོ་མ་ཤེས་པ་བྱས་བྱས། དོན་ལ་ཇི་ལྟར་གནས་པ་དེ་ལས་ལྡོག་ཕྱོགས་འཛིན་བསྡད་མཁན་ཅིག་ལ་ཨ་ནི་ཕྱིན་ཅི་ལོག་ཟེར་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ཁོ་དངོས་ཡོད་གནས་ཚུལ་ཆགས་ཡོད་མ་རེད། ས་དངོས་ཡོད་གནས་ཚུལ་མིན་པ་ཅིག་ཡིན་ཕྱིན་ཆད་ལ་དེ་ལ་ག་དུས་ཡིན་ནའི་ཁོ་ད་འགལ་ཟླ་འབྱུང་གི་ཡོད་རེད། ག་རེ་ཟེར་ལབ་ན་དངོས་ཡོད་གནས་ཚུལ་ཁོ་དངོས་ཡོད་གནས་ཚུལ་འགྱུར་བ་མེད་པ་ཞིག་ནི་བསྡད་བསྡད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ལས་ཁོ་ཕྱིན་ཅི་ལོག་ཏུ་ལྟ་བསྡད་མཁན་དེ། ཁོ་གཅིག་རྐྱེན་ཞིག་གི་དབང་གིས་ཁོ་ད་དངོས་ཡོད་གནས་ཚུལ་ལ་ཡང་ལྡོག་ཕྱོགས་འཛིན་བསྡད་པ་རེད་མ་གཏོགས་ཁོ་ལ་རྒྱུ་མཚན་ཅིག་མེད་པ་རེད། ཁོ་དངོས་པོའི་གནས་ཚུལ་ལ་ག་ཟེར་དགོས་རེད། ཕ་གིའི་གནས་བསྡད་པ་ཞིག་མིན་པ་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕྱིན་ཅི་ལོག་གི་བློ་ཞིག་ཡིན་ཕྱིན་ཆད་ལ་ཡང་ཁོ་ལ་ཡིན་ནི་འགལ་ཟླ་དང་ཡིན་ནི་ཕ་གི་གཅིག་ཡོད་བསྡད་པ་དང་འགལ་ཟླ་དེ་དངོས་ཡོད་གནས་ཚུལ་ཤེས་བསྡད་པ་ཞིག་ཡིན་དུས་ཙང་ནས་ཁོ་དངོས་ཡོད་གནས་ཚུལ་གཅིག་ཡིན་དུས་ཇི་ཙམ་གྱི་ཕར་བརྟག་དཔྱད་བྱས་པ་དེའི་ཚུལ་ཁོ་གསལ་དུ་འགྲོ་ཡག་ཅིག་དེ་འདྲ་ཡིན་པ་ཡིན་དུས་ཁོ་ལ་ཡང་རྒྱབ་རྟེན་ཡོད་རེད། རྒྱབ་རྟེན་ཡིན་དུས་ཁོ་གནོད་བྱེད་སྟོབས་ལྡན་ཡིན་པ་རེད། འགལ་ཟླ་སྟོབས་ལྡན་ཡིན་པ་རེད། དེ་ལྟར་ན། ཟེར་ད་བདག་མེད་རྟོགས་པའི་ཤེས་རབ་ཀྱི་འགལ་ཟླ་བདག་ཏུ་འཛིན་པ་དེ་འགལ་ཟླ་ད་རེད་དེ་ཁོ་ནུས་པ་ཡོད་མ་རེད། ཁོ་ལ་རྒྱབ་རྟེན་ཡོད་མ་རེད། ད་ལྟ་འགལ་ཟླ་གཅིག་པུ་དེ་ལ་ཁོ་དངོས་ཡོད་གནས་ཚུལ་ཡིན་པ་ཡིན་དུས་རྒྱུ་མཚན་ཡོད་རེད། དེ་ཡིན་དུས་ཁོ་སྟོབས་དང་ལྡན་པ་ཡིན་པ་རེད། ས་དེ་འདྲ་ཡིན་དུས་ད་ཉོན་མོངས་ཟེར་ཡ་འདི་ཁོ་ཟད་རུང་བ་ཅིག་ཁོ་ཟད་རྒྱུ་ཡོད་བསྡད་པ་ཅིག་ཁོ་ལ་ཡ་གཉེན་པོ་སྟོབས་ལྡན་ཡོད་པའི་ཆ་ནས། ས་དེ་འདྲ་ཡིན་པ་ཡིན་དུས་ད། ཉོན་མོངས་ག་འདྲ་ཟེར་ནས་ཟད་པ་རེད་ལབ་ན། ལས་དང་ཉོན་མོངས་ཟད་པའི་མཐར་བྱས་ནས་གསུངས་བསྡད་ཡ་དེ། ཨ་ནི། ལས་དང་ཉོན་མོངས་པ་ག་ཤོག་རེད། གཉེན་པོ་སྐྱེས་པའི་སྒོ་ནས་ཨ་ནི་ཕར་བཅོམ་བྱས། གཙོ་བོ་ཨ་ནི་ཉོན་མོངས་ཨ་ནི་སླར་སྐྱེ་མི་རུང་གི་ཚུལ་དུ་ཕར་བཅོམ། དེ་ཡིན་དུས་ཉོན་མོངས་གསར་དུ་བསགས་པ་ཡོང་གི་ཡོད་མ་རེད་ལ། དེ་ཙམ་དུ་མ་ཟད་པའི་སྔར་བསགས་བཞག་པའི་ཨ་ནི་ཅིག་འཁོར་བའི་སྡུག་བསྔལ་འདུ་བྱེད་ཡག་གི་ལས་ཡོད་བསྡད་པ་དེ་ཚོའི་གྲས་དེ་ཨ་ནི་ཁོ་གསོས་འདེབས་མཁན་མེད་པ་ཡིན་དུས་ཙང་ནས་དེའི་ནུས་པ་ག་གེ་ཐོན་ཐུབ་མེད་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ལས་དང་ཉོན་མོངས་ཟད་པའི་མཐར། དེ་ག་རེ་ཟེར་ལབ་ན། འཁོར་བ་འཁོར་ཡ་དེ་ལས་ཉོན་གྱིས་བྱས་པ་རེད། ལས་ཀྱིས་བྱས་པ་རེད། འཁོར་བའི་སྐྱེ་བ་བཟང་ངན་འཕེན་བསྡད་ཡ་དེ་ཨ་ནི་ཟག་བཅས་ཀྱི་ཁ་སོ་ལས་བཟང་ངན་གཉིས་ཀྱི་ཐོག་ནས་ཨ་ནི་སྐྱེ་གནས་བཟང་ངན་དེ་ཡོང་བསྡད་ཀྱི་ཡོད་རེད། དེ་ག་རེ་བྱས་པ་རེད་ལབ་ན་ཉོན་མོངས་ཀྱིས་བྱས་པ་རེད། ཉོན་མོངས་ཀྱི་གཙོ་བོ་རུ་དེ་ཉོན་མོངས་དུག་གསུམ་ཡིན་པ་རེད། ཉོན་མོངས་དུག་གསུམ་གྱི་ནང་གི་རྩ་བ་རུ་དེ་གཏི་མུག་བདེན་འཛིན་ཡིན་པ་རེད། ད་འདིར་གཏི་མུག་བདེན་འཛིན་ཟེར་ཡ་འདི་གནས་ལུགས་ལ་རྨོངས་ཙམ་མ་ཡིན་པ། ད་ཡིན་ནི་གནས་ལུགས་ལ་ཕྱིན་ཅི་ལོག་ཏུ་འཛིན་བསྡད་མཁན་དེ་འདྲ་ཡིན་པ་རེད། འོ་ན་གནས་ལུགས་ག་འདྲ་ཞིག་རེད་ཟེར་ལབ་ན། གནས་ལུགས་ཨ་ནི་སྤྱིར་ཡིན་ནི་ག་སོགས་རེད། ཕ་གིའི་གནས་ལུགས་ཕྲ་རགས་མང་པོ་ད་ཡོང་གི་རེད། ཁོ་ར་ཡིན་ནའི་གནས་ལུགས་མཐར་ཐུག་ཟེར་ལབ་པ་ཡིན་ན་ཨ་ནི་ཆོས་རྣམས་ཀྱི་ད་ཡིན་ཚུལ་མཐར་ཐུག་དེ་ཡིན་པ་རེད། ད་འདི་ཨ་ནི་རྩ་བ་ཤེས་རབ་ཀྱི་སྐབས་ནས་ཡིན་ནི་གསུངས་བཞག་མདོར་ན་བཅོམ་ལྡན་འདས་ཀྱིས་ཨ་ནི་དགོངས་པ་མཐར་ཐུག་པ་དེ་ཨ་ནི་ཤེར་ཕྱིན་གྱི་མདོའི་སྐབས་ལ་གསུངས་པ་ནང་བཞིན། ཨ་ནི་དཔེར་ན་ང་རང་ཚོ་ཤེས་རབ་སྙིང་པོའི་ནང་ལོགས་ལ་ཡ་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཞེས་གསུངས་པ་ནང་བཞིན་གྱི་ཨ་ནི་ཕུང་པོ་ལྔ་ཕུང་པོ་ལྔས་མཚོན་པའི་ཨ་ནི་བའི་ཆོས་འདི་ཐམས་ཅད་ལོ། ཨ་ནི་མ་བརྟགས་མ་དཔྱད་ན་བོད་ཀྱི་སྣང་ཙམ་གྱི་ཐོག་ནས་ཡོད་བསྡད་མཁན། ཕར་ཨེ་ནི་རང་གི་སྡོད་ལུགས་སམ་ཡིན་ལུགས་ག་འདྲ་རེད་ཕར་བཙལ་བ་ཡིན་ན་རྩ་བ་ནས་རྙེད་ཡ་མེད་བསྡད་པ་ཅིག་གི་ས་དེ་འདྲ་ཡིན་པ་ཡིན་དུས་ཨེ་ནི་ཁོ་མིང་གི་དབང་གིས་བཏགས་ཙམ་ཞིག་མ་གཏོགས་ཨེ་ནི་བཏགས་ཡག་གི་དོན་ཅིག་ཨེ་ནི་ཡུལ་ཁོ་རང་གི་ངོས་ནས་གྲུབ་བཞག་པ་ཅིག་ང་རང་ཚོ་ལ་སྣང་གི་ཡོད་རེད་དེ། དེ་འདྲའི་གྲུབ་བཞག་པ་ཅིག་མེད་པ་རེད། ད་དེ་འདྲ་འདྲ་བའི་ད་ག་ད་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་ངམ་རང་བཞིན་གྱིས་གྲུབ་པས་སྟོང་ངམ་ཟེར་ཡ་དེ་རང་བཞིན་གྱིས་གྲུབ་པ་མེད་པ་ཟེར་ཡ་དེ་ད་ཆོས་རྣམས་ཀྱི་ཡིན་ལུགས་མཐར་ཐུག་དེ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་བདེན་འཛིན་གྱི་མ་རིག་པ་ཟེར་དེ་ཡ་གཏི་མུག་བདེན་འཛིན་ཟེར་དེ་ཡ་དེ་ཡུལ་གྱི་གནས་ལུགས་དེ་ཁོ་ན་ཉིད་ཨེ་ནི་རང་བཞིན་གྱིས་གྲུབ་པས་སྟོང་བ་རེད་དེ། ཨེ་ནི་ཕྱིན་ཅི་ལོག་གི་བློ་དེ་རང་བཞིན་གྱིས་གྲུབ་པར་འཛིན་བསྡད་མཁན་ཅིག་ཆགས་ནས་དེ་འདྲ་དེ་ལ་ཨེ་ནི་ཁོ་གནས་ལུགས་ལ་རྨོངས་བསྡད་ཡོད་རེད། རྨོངས་པ་ཙམ་དུ་མ་ཟད་པའི་གནས་ལུགས་ལ་ཕྱིན་ཅི་ལོག་ཏུ་འཛིན་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོ་གཏི་མུག་ཁོ་རང་གི་རང་བཞིན་ཟེར་དུས་ཁོ་རང་གི་འཛིན་སྟངས་རེད་པ་དེ་རང་བཞིན་གྱིས་གྲུབ་པར་འཛིན་བསྡད་མཁན་ཡིན་དུས་གཏི་མུག་བདེན་འཛིན་ཟེར་ནས་བཤད་པ་ཡིན་པ་རེད། རྩ་བ་དེ་འདྲ་ཡིན་དུས་གཏི་མུག་བདེན་འཛིན་དེ་གིས་ནི་ཆགས་སྡང་གཉིས་པོ་དེ་ཡོང་བསྡད་ཡ་ཁ་སང་ནས་ད་བཀའ་མོལ་མང་པོ་བྱུང་ཚར་རེད། འོ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། རྣམ་རྟོག་ཟེར་བསྡད་ཡ་དེ་ལ་སྤྱིར་བདེན་འཛིན་ལ་རྣམ་རྟོག་གི་མིང་བཏགས་ཐུབ་ཀྱི་རེད་དེ། ཨ་ད་དེའི་རྣམ་རྟོག་ཟེར་བསྡད་ཡ་དེ་བདེན་འཛིན་གྱི་དབང་ལས་བྱུང་བའི་བདེན་འཛིན་གྱིས་ཁོ་ཡུལ་བདེན་པ་བ་ཅིག་ལ་ཡ་ཁོ་གཏད་བྱས་ཡོང་དུས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་སྐབས་འདིའི་རྣམ་རྟོག་ཟེར་བསྡད་ཡ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཟེར་ཡིན་པ་རེད། ས་ད་ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་ཡ་དེ་ཨེ་ནི་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད། དེ་འདྲ་ཡིན་པ་ཡིན་དུས་ད་འཁོར་བའི་སྡུག་བསྔལ་ཡོང་ཡག་གི་རྩ་བར་ཐུག་ཡོང་དུས་ཨེ་ནི་བདེན་འཛིན་གྱི་སྤྲོས་པ་དེའི་དབང་གིས་བྱུང་བ་རེད། འོ་ད་བདེན་འཛིན་གྱི་སྤྲོས་པ་དེ་ཨེ་ནི་ག་རེ་སེལ་གྱི་རེད་ལབ་ན། ཨེ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུངས་ཏེ། ཨེ་ནི་བདེན་འཛིན་གྱིས་ཇི་ལྟར་བཟུང་བ་ལྟར་གྱི་ཨེ་ནི་བདེན་དངོས་རང་ངོས་ནས་གྲུབ་པ་ཅིག་མེད་པར་དཔྱིས་ཕྱིན་པ་ཤེས་ནས་ངེས་ཤེས་གཏིང་ནས་འདྲོངས་བསྡད་ཡ་ཅིག་དང་དེའི་རྒྱུན་གོམས་ནས་ཡོང་དུས་ཙ་ནས་ཨེ་ནི་བདེན་འཛིན་མེད་པ་ཆགས་ཀྱི་ཡོད་རེད། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུངས་པ་ཡིན་པ་རེད། ས་འདི་འདྲ་ཡིན་པ་ཡིན་དུས་ད་ད་དེའི་རྒྱུ་མཚན་ག་ཞུ་དགོས་རེད་ཕ་གི། ཡང་འཕགས་པ་དེ་ཨཱརྱ་དེ་བ་སློབ་དཔོན་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨེ་ནི་ཨཱརྱ་དེ་བའི་དབུ་མ་བཞི་བརྒྱ་པའི་ནང་ལ་ཡ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། ཞེས་གསུངས་པ་ཡིན་པ་རེད། ཨ་ནི་ལུས་ལ་ཨ་ནི་ཞིག་གི་ལུས་ཡོངས་རྫོགས་ལོག་ལ་མིག་གི་དབང་པོས་ཁྱབ་ཡོད་མ་རེད། རྣ་བའི་དབང་པོས་ཁྱབ་ཡོད་མ་རེད། ཡིན་ན་ཡང་མིག་གི་དབང་པོ་དང་རྣ་བའི་དབང་པོ་ལ་སོགས་པ་དབང་པོ་སོ་སོ་སོ་ཟེར་དྲན་ལ་ཡང་ལུས་ཀྱི་དབང་པོས་ཁྱབ་བསྡད་ཀྱི་ཡོད་རེད་ད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔེ་འདི་ནང་བཞིན་བྱས་ནས། ཅིག་འདོད་ཆགས་དང་ཞེ་སྡང་ལ་སོགས་པ་ཉོན་མོངས་རེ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 ་ལ་ཡ། ཁོ་ར་ཁོ་ར་ད་ག་སོགས་རེད། དེ་ཉོན་མོངས་གཞན་དག་ལ་ཕར་ཁྱབ་མེད་པ། ཁོ་ར་ཁོ་ར་མིག་གི་དབང་པོ་ད་མིག་གི་དབང་རྟེན་ད་ག་ཡོད་བསྡད་པ་འདྲ་བོ་དེ་ནང་བཞིན་བྱས་བྱས་ཁོ་ར་ཁོ་ར་རྟེན་ཟུར་ཟ་རེ་རེ་ཡོད་བསྡད་པ་དེ་ལས་གཞན་ལ་ཁོས་ཕར་ཁྱབ་མེད་པ། ལུས་ཀྱི་དབང་པོ་དེ། ལུས་ཡོངས་རྫོགས་ལོག་ལ་ཕ་གིར་ཁྱབ་ཡོད་པ་ནང་བཞིན་བྱས་བྱས་འོ་ད་ཉོན་མོངས་ཆགས་པ་དང་ཞེ་སྡང་དང་ང་རྒྱལ་དང་ཐེ་ཚོམ་ཟེར་ཡ་རོ་དེ་ཚོའི་གྲས་དེ་ཁོ་ར་ཁོ་ར་ཉོན་མོངས་ཁེར་རྐྱང་རེ་རེ་རེད། ད་གཏི་མུག་བདེན་འཛིན་ཟེར་ད་དེ་ཉོན་མོངས་ཐམས་ཅད་ལོག་ལ་ཁྱབ་བསྡད་པ་ཅིག་རེད་བྱས་པ་རེད། ལུས་ལ་ལུས་དབང་ཇི་བཞིན་དུ་དེ་དཔེ་ལ་བཀོད་ནས། གཏི་མུག་ཀུན་ལ་གནས་གྱུར་ཏེ། གཏི་མུག་དེ་གཏི་མུག་བདེན་འཛིན་དེ། ད་འདིའི་མགོ་དེ་གཏི་མུག་བདེན་འཛིན། བཞི་བརྒྱ་པའི་འགྲེལ་པའི་ནང་ལོགས་གཏི་མུག་བདེན་འཛིན་དེ་བདེན་པར་འཛིན་པའི་བདེན་འཛིན་དེ་གསལ་པོ་ཞིག་གསུངས་འདུག་བ། ས་ད་ངས་འགྲོ་གི་འདུག་དེ། བདེན་པར་ལྷག་པར་སྒྲོ་འདོགས་པ་ཟེར་ཡ་ཅིག་ཡོད་རེད་ཚིག་ཅིག་ས་དེ་འདྲ་ཡིན་དུས་བདེན་པར་ལྷག་པར་སྒྲོ་འདོགས་པའི་ད་གཏི་མུག་བདེན་འཛིན་དེ་ཨ་ནི་ཉོན་མོངས་ཐམས་ཅད་ལ་ཁྱབ་ཀྱི་ཡོད་རེད། དེ་ཡིན་པ་ཡིན་དུས་ཙང་ནས་ད་དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། དེ་འདྲ་ཡིན་པ་ཡིན་དུས་ཨ་ནི་བདེན་འཛིན་གཉེན་པོ་བསྟེན་ནས་བདེན་འཛིན་བཅོམ་ཐུབ་ན་ཨ་ནི་བདེན་འཛིན་ལ་བརྟེན་ནས་བྱུང་བའི་ཉོན་མོངས་གཞན་ཐམས་ཅད་ཀྱང་ཨ་ནི་ཁོ་མེད་པ་ཆགས་འགྲོ་གི་རེད། བཅོམ་ཐུབ་ཀྱི་ཡོད་རེད་འདི་གསུངས་པ་ཡིན་པ་རེད། ད་འོ་ན་གཏི་མུག་བདེན་འཛིན་ག་འདྲས་མེད་པ་བཟོ་བ་རེད་ལབ་ན་དེའི་གཞུག་གུ་དེ། རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་བཞིན་འབད་པ་ཀུན་གྱིས་འདིར། གཏམ་འདི་ཐོག་མར་བསྙད་པར་བྱ། བྱས་ནས་འོ་ད། རྟེན་ཅིང་འབྲེལ་པར་འབྱུང་བ། ཨེ་ནི། རྒྱུ་འབྲས་ཀྱི་རྟེན་འབྱུང་ཙམ་མ་ཡིན་པ། མིང་རྐྱང་བཏགས་ཡོད་རྟོག་བཏགས་ཀྱི་རྟེན་འབྱུང་དེ་དཔྱིས་ཕྱིན་པ་ཞིག་ཤེས་པ་ཡིན་ན། རྟོག་པས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་གྲུབ་མེད་པ་ཅིག་ངོ་ཤེས་ཐུབ་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས། རྟེན་འབྲེལ་ཕྲ་མོ། བརྟེན་ནས་བཏགས་པའི་རྟེན་འབྱུང་། བཏགས་ཡོད་མིང་རྐྱང་ཙམ་ཞིག་ཡིན་པ་ཞིག་ཤེས་པ་ཡིན་ན། ཨ་ནི་དོན་གྱི་ངོས་ནས་གྲུབ་པ་མེད་པ་དེ་ཁོ་ད་ཤེས་ཡོང་གི་ཡོད་རེད། ཟེར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་འདྲ་ཡིན་པ་ཡིན་དུས་རྟེན་འབྱུང་གི་ཚུལ་ཡག་པོ་ཤེས་དགོས་པ་རེད། དེ་བཞིན་དུ་ད་ལྟ་དེ་ཡང་བཞི་བརྒྱ་པའི་ནང་ལ་ཡ་ཨ་ནི་ཨ་ས། ད་འགྲོ་གི་མི་འདུག་ཡང་། གང་ལྟར་དོན་དག་དེ་ཨ་ནི་ཁ་སི་ཏོ་མི་ཕྱིན་ཡོད་ར་འདི། གང་ལྟར་ཡིན་ནི་རྟེན་ཅིང་འབྲེལ་པར་འབྱུང་བའི་ཆོས་གང་དང་གང་ཡིན་ན་ཡང་ཨ་ནི་རང་དབང་གིས་གྲུབ་ཡོད་མ་རེད་ཟེར་ཅིག་དེ་ནི་རང་དབང་མི་འགྱུར་རོ། བྱས་ནས་འོ་ད། གང་ལ་རྟེན་ཅིང་འབྱུང་ཡོད་པ་དེ་རེད། གང་ལ་རྟེན་ཅིང་འབྱུང་ཡོད་པ། དེ་ནི་རང་དབང་མི་འགྱུར་རོ། འདི་ཀུན་རང་དབང་མེད་པ་སྟེ། དེས་ན་བདག་ནི་ཡོད་མ་ཡིན། ཨ་ད་ཨེ་ནི། ཆོས་གང་དང་གང་ཡིན་ན་ཡང་། ཁོ་རང་གྲུབ་ཡ་དེ། ཁོ་གཞན་ལ་བརྟེན་ནས་ཡོང་དགོས་ཡ་ཅིག་ཡིན་ན་ཁོ་རང་དབང་གིས་གྲུབ་ཐུབ་ཡ་མ་རེད། གང་ལ་རྟེན་ཅིང་འབྱུང་ཡོད་པ། གཞི་གང་དང་གང་ཡིན་ན་ཡང་། རང་གྲུབ་པ་དེ་རང་ཡོད་པ་དེ། ཨ་ནི། གཞན་ཞིག་ལ་བརྟེན་ནས་རང་མ་ཡིན་པ་གཞན་ཞིག་ལ་ཡ་བརྟེན་ནས་ཨ་ནི་འབྱུང་བ་གྲུབ་པ་ཞིག་ཡིན་ན་ཁོ་གཞན་ལ་ལྟོས་མེད་རང་དབང་གིས་གྲུབ་པ་དེ་ཡོད་མ་རེད། གང་ལ་རྟེན་ཅིང་འབྱུང་ཡོད་པ། དེ་ནི་རང་དབང་མི་འགྱུར་རོ། ས་དེ་འོ་ད་འདི་ཀུན་རང་བཞིན་ག་ད་འདི་ཀུན་ད་ཡང་འགྲོ་གི་འདུག་ཡང་ག་ད་ད་ག་ད་ཨེ་ནི་དེ་འདྲ་ཡིན་པ་ཡིན་དུས་འདི་ཀུན་རང་དབང་མེད་པ་སྟེ། འདི་ཟེར་མཛུབ་འཛུགས་ས་དེ་ང་། དེས་མཚོན་པའི་ཐ་སྙད་ཚང་མ་བྱེད་མཁན། བདེ་སྡུག་ཚང་མ་བྱེད་མཁན། བདེ་སྡུག་ཚང་མ་མྱོང་མཁན། དེ་འདྲ་བའི་འདི་ཟེར་ང་ཟེར་འདི་ད་དེས་མཚོན་པའི་ང་ང་ཡི་ང་ཡི་ང་ངའི། ཨ་ནི་ང་ཡི་མིག་ང་ཡི་ཕུང་པོ། ང་ཡི་གཉེན་ཉེ་དུ། ང་ཡི་ཐོབ་བྱ་སངས་རྒྱས། ཨ་ནི་ང་ཡི་དགེ་བའི་བཤེས་གཉེན། ཨ་ནི་ང་ཡི་ཆོས། དེ་ཐམས་ཅད་ལ་ཨ་ནི་འདི་གཅིག་པ་རེད། བརྟེན་ནས་བཏགས་པ་ཤ་སྟག་རེད། མ་གཏོགས་རང་དབང་གིས་གྲུབ་པ་ཡོད་མ་རེད། འདི་ཀུན་རང་དབང་མེད་པ་སྟེ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཆོས་ཐམས་ཅད་ཨ་ནི་སྟོང་ཞིང་བདག་མེད་པ་ཟེར་ནས་གསུངས་བསྡད་ཡག་གི་དོན་དག་མཐར་ཐུག་དེ་ད་དེ་ཡིན་པ་རེད། མདོར་ན་ཆོས་ཐམས་ཅད་རང་བཞིན་གྲུབ་པས་སྟོང་རེད་ཟེར་གསུངས་བསྡད་ཡག་དེ་ཡིན་པ་རེད། འོ་ད་འདི་ད་འོ་ཤེས་དགོས་ཡག་གོ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། རང་བཞིན་གྱིས་གྲུབ་པས་སྟོང་བ། རང་བཞིན་གྱིས་གྲུབ་པ་མེད་པ། མིང་རྐྱང་བཏགས་ཡོད་ཙམ་ཞིག་ཡིན་བསྡད་པ་དེ་ད་ཁོ་དངོས་པོའི་ཡིན་ལུགས་རེད། ལས་ཀྱིས་གྲུབ་པ་ཡང་མ་རེད། སངས་རྒྱས་ཀྱི་ཕྲིན་ལས་ཀྱིས་བྱས་པ་ཡང་མ་རེད། ཁོ་རང་བཞིན་ཡིན་པ་རེད། ཡང་མདོ་ལས། དེ་བཞིན་གཤེགས་པ་རྣམས་བྱུང་ཡང་རུང་མ་བྱུང་ཡང་རུང་། ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་གནས་པ་ཁོ་ནའོ་གསུངས་པ་ནང་བཞིན་གྱི། ཆོས་ཆོས་ཅན་ཞིག་ཡོད་ན། ཁོ་རང་ཁོ་རྐྱེན་ལ་ལྟོས་ནས་ཁོ་གྲུབ་བསྡད་པ་ཅིག་ཁོ་རའི་ཆོས་ཉིད་ཡིན་པ་རེད། ད་རེད་དེ་ང་རང་ཚོས་དངོས་ཡོད་གནས་ཚུལ་ཁོ་མ་ཤེས་པ་བྱས་བྱས། དངོས་ཡོད་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་ཞེན་ནས། ཨ་ནི་དེའི་དབང་གིས་ཨ་ནི་ཆགས་སྡང་གི་བློ་སྐྱེ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་བསྡད་ཡ། དེའི་དབང་གིས་ཆགས་སྡང་སྐྱེ་བསྡད་ཡ། དེའི་དབང་གིས་ཨ་ནི་ང་ཚོ་སྡུག་བསྔལ་མྱོང་དགོས་ཡ་ཆགས་ཀྱི་ཡོད་པ་ཡིན་དུས། འོ་ད་སྟོང་ཉིད་ཟེར་ཡ་དེ་དགོས་ཡ་གི་རྒྱུ་མཚན་དེ་དེར་ཐུག་པ་ཡིན་པ་རེད། ཁ་སང་ནས་འུ་ཅག་བཀའ་མོལ་བྱུང་ཚར་རེད། འོ་ད་དེ་འདྲ་ཡིན་དུས་ད། སྟོང་པ་ཉིད། རྗེ་རིན་པོ་ཆེ་ལམ་རིམ་ཆེན་མོའི་ནང་ལོགས་ལ་ཡ། སྟོང་ཉིད་འགྲེལ་བཤད་པའི་རྩལ་དུ་བཏོན་ནས་སྐྱོན་ས་དེ་ལྷག་མཐོང་ཆེན་མོའི་ནང་ལ་སྐྱོན་གྱི་ཡོད་རེད། ད་དེ་འདྲ་ཡིན་དུས་དེ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱའི་ནང་ལ་ཡ་བྱས་བྱས། དེ་ཡང་ཨ་ནི་ཞི་གནས་སྒོམ། ཨ་ནི་ཞི་གནས་བསྒོམས་པའི་རྗེས་ལ་ཨ་ནི་ཇི་ལྟ་བ་རྟོགས་པའི་ལྷག་མཐོང་སྒོམ་ཡ་གསུངས་པ་རེད། ད་ཇི་ལྟ་བ་རྟོགས་པའི་ལྷག་མཐོང་སྐྱེ་ཡ་དེ་ཞི་གནས་ཐོབ་ཟིན་པའི་རྗེས་ལ་སྐྱེ་ཡ་མ་གཏོགས་མེད་པ་རེད། རེད་དེ་ཡིན་ནའི། ཇི་ལྟ་བའི་ཨ་ནི་གནས་ལུགས་གཏན་ལ་ཕབ་ནས་ཇི་ལྟ་བའི་གནས་ལུགས་ཤེས་པར་བྱེད་ཡ། སྟོང་པ་ཉིད་ཀྱི་གནས་ལུགས་ཤེས་པར་བྱེད་ཡ། སྟོང་པ་ཉིད་ཀྱི་དོན་དག་དེ་ཐོས་བསམ་སྒོམ་གསུམ་བྱས་ནས་ཁོ་གང་ལྟར་སྟོང་པ་ཉིད་ཀྱི་གོ་བ་ཆགས་པ་ཅིག་དང་གོ་བ་ཆགས་པའི་ཐོག་ནས་ཚོར་བ་ཡོད་བསྡད་པ་ཅིག་བྱེད་ཡ་འདི་མཚམས་འདི་མ་རེད། མཚམས་འདི་གཅིག་པོ་ལ་སྒུག་བསྡད་རྒྱུ་མ་རེད། དེ་དང་མགོ་ནས། ཧ་ལམ་པའི་སྟོང་པ་ཉིད་ཟེར་ཡ་དེ་ག་འདྲ་ཞིག་ཡིན་མིན་བརྟག་དཔྱད་བྱེད་ཡ། སངས་རྒྱས་པ་མེད་མཁན་ཅིག་གིས་བྱས་ནས་ཡག་པོ་ཤག་རེད། ཁོ་དངོས་ཡོད་གནས་ཚུལ་རྩད་གཅོད་བྱེད་དགོས་རེད་མ་གཏོགས་གཞན་དག་ག་གེ་མ་རེད། རེད་བ། ད་དེ་འདྲ་ཡིན་པ་ཡིན་དུས། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ནས། ཨ་ནི་ག་ས། འདི་ཉིད་ཁོ་ན་སྨྲ་བར་བྱེད་ཟེར་ཅིག་གསུངས་ནས་ཡང་བཞི་བརྒྱ་པའི་ཚིག་རེད། དེ་ཙང་གང་ལྟར་སངས་རྒྱས་ཀྱི་ཆོས་ལ་ཡ་ཐེ་ཚོམ་རུ་ཅིག་ཡོད་པ་ཡིན་ན་རེད་བ། ཨ་ནི་སངས་རྒྱས་ཀྱིས་གསུངས་པའི་ད་སངས་རྒྱས་ཀྱི་ཆོས་ལ་ཐེ་ཚོམ་ཟ་ཡ་དེ་ལྐོག་གྱུར་གྱི་དེ་ཐེ་ཚོམ་སྐྱེ་དགོས་རེད་མ་གཏོགས་མངོན་གྱུར་ལ་ད་ ད་མི་ཤི་དེར་སྐད་སེ་ཡང་མངོན་གྱུར་ལ་ཡ་ཐེ་ཚོམ་ཟ་ཡ་མང་ཡོང་ས་རེད་ད། བྱས་ཙང་ག་དེ་འདྲ་ཡིན་པ་ཡིན་དུས་འོ་ད་ག་ད་ཨེ་རེད། ཐེ་ཚོམ་སངས་རྒྱས་ཀྱི་ཆོས་ལ་ཡ་ཐེ་ཚོམ་ཟ་ཡ་ཅིག་ཡོང་དུས་ཙང་ནས་ད། སྟོང་པ་ཉིད་ཀྱི་རྣམ་གཞག་ལ་ཨེ་ནི་བསམ་བློ་དང་དཔྱད་པ་བྱས་སྟོང་རྟེན་འབྱུང་ཟེར་དེ་ཡ་དེ་ད་སྟོང་དང་རྟེན་འབྱུང་ཟེར་དེ་ཡ། སྟོང་པ་ཉིད་ཟེར་ཚིག་འདི་གཅིག་པོ་མ་རེད་ད་ག་ད་སྟོང་པ་ཉིད་ཀྱི་ག་ད་ཡག་པོ་བཤད་ཡ་ལ་ཡ་རྟེན་འབྱུང་ཕྲ་མོ་འདི་ག་ནས་ནི་ད་རྟེན་འབྱུང་ཕྲ་མོ་ཟེར་བ་རེད་ག་ད་རྟེན་འབྱུང་རྟོག་བཏགས་ཀྱི་རྟེན་འབྱུང་ཤེས་པའི་ཐོག་ནས་སྟོང་ཉིད་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་དེ་འདྲ་འདྲ་བོ་དེ་སངས་རྒྱས་ཀྱི་ཆོས་ལ་ཡ་མ་ཞུགས་གོང་ནས་སྟོང་པ་ཉིད་ཀྱི་དོན་དག་ལ་ཡ་བསམ་བློ་བཏང་ན་བཏང་དགོས་ཡ་ཡིན་པ་རེད། བཏང་ན་འབྲེལ་བ་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་སྟོང་ཉིད་ཐོས་བསམ་སྟོང་ཉིད་ཀྱི་སྐོར་ལ་ཡ་ག་ཚོད་རེད་ཅིག་ཞིབ་འཇུག་བྱེད་ཡ། སྟོང་ཉིད་ཀྱི་སྐོར་ལ་རྩད་གཅོད་བྱེད་ཡ་བསམ་བློ་གཏོང་ཡ་དེ་ནང་པའི་ཆོས་མ་བྱེད་གོང་ནས་དབང་པོ་རྣོན་པོ་ཅིག་ན་ནང་པའི་ཆོས་མ་བྱེད་གོང་ནས་དེ་བསམ་བློ་བཏང་ན་ཡག་པོ་ཡོད་རེད། དེ་བཞིན་དུ་ནང་ཆོས་བྱེད་མཁན་ཅིག་གིས་ད་ནང་ཆོས་བྱེད་པའི་འགོ་ཚུགས་པའི་ཁ་ཐུག་ནས་སྤྱིར་ང་ཚོ་བདེན་པ་བཞི་ཟེར་ཡ་འདི་མ་ཤེས་པ་ནང་པ་ཡག་པོ་ཆགས་ཐུབ་ཀྱི་མ་རེད་ཟེར། དེ་འདྲ་ཡིན་དུས་བདེན་པ་བཞི་ཟེར་ཡ་འདི་ནང་གི་འགོག་པའི་བདེན་པ་ཟེར་ཡ་འདི་ཡག་པོ་ཤེས་པ་ལ་ཡ་ཁ་སང་ནས་ཞུས་པ་ནང་བཞིན་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་གོ་བ་ཆགས་ཀྱི་མ་བྱུང་ན་འགོག་པའི་བདེན་པ་ལ་གོ་བ་ཆགས་ཐུབ་ཞེ་དྲག་ཁག་པོ་རེད། བྱེ་བྲག་སྨྲ་བ་ནས་གསུང་བ་ཅིག་གིས་འགོག་པའི་བདེན་པ་གསུངས་གསུང་གི་ཡོད་རེད་དེ། ཡིན་ནའི་དཔྱིས་ཕྱིན་པ་ཤེས་ཐུབ་ཞེ་དྲག་ཁག་པོ་རེད། ངེས་པ་རྙེད་ཐུབ་ཞེ་དྲག་ཁག་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཟབ་མོ་དབུ་མའི་ཨེ་ནི་ད་གཞུང་འདི་ང་ཚོ་ལས་དང་པོ་པའི་སྐབས་ནས་བསམ་བློ་བཏང་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་བྱང་ཆུབ་ཀྱི་སེམས་ཀྱི་རོགས་པ་ཡོད་ན་མེད་ན་ད་སྟོང་ཉིད་ཀྱི་ལྟ་བ་དེ་རེད་དེ་ཡོད་རེད། ངེས་འབྱུང་གི་རོགས་པ་ཡོད་ན་མེད་ན་སྟོང་ཉིད་ཀྱི་ལྟ་བ་རེད་དེ་ཡོད་རེད། སྐྱབས་འགྲོའི་རོགས་པ་ཡོད་ན་མེད་ན་སྟོང་ཉིད་ཀྱི་ལྟ་བ་རེད་དེ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་གལ་ཆེན་པོ་འདུག་ག་བྱས་ཙང་ཀ་རྗེ་རིན་པོ་ཆེ་ལམ་རིམ་ཆེན་མོའི་ནང་ལོགས་ལ་སྟོང་ཉིད་ཀྱི་བཤད་པ་ཡོང་ས་དེ་གཤམ་གཤམ་དེ་རེད་དེ། ཡིན་ནའི་ང་རང་ཚོའི་འགོ་སྟོད་ནས་ཡར་ལེན་བྱས་བསམ་བཏང་དགོས་ཀྱི་རེད། བྱས་ཙང་ངས་ངོ་ཤེས་མེད་པའི་ཁ་ཤས་ལ་ཟེར་གྱི་ཡོད་ད། ལམ་རིམ་བཤད་པའི་ཁ་ཐུག་ལ་མགོ་རྟིང་ལོག་བྱས་སྔོན་ལ་ལྷག་མཐོང་ཆེན་མོ་ནས་མར་ཁྲིད་ན་ཡག་པོ་ཡོད་རེད་ད་ཟེར་འདྲ་བཤད་བསྡད་ཀྱི་ཡོད། བྱས་ཙང་འོ་དེ་འདྲ་རེད། བྱས་ཙང་འོ་ད་དེ་གལ་ཆེན་པོ་རེད་ཤག་ད་དེ་ལྟར། འདི་ད་གི་ཇ་གཏོང་ཟེར་ཆུ་ཚོད་ག་ལ་བ་ཏོག་འགྱངས་ཟེར་ལབ་ཡིན། ད་གི་ཤེས་ཁ་ས་མི་ཡག་པོ་ཞིག་འཛོམས་ཀྱི་མི་འདུག་བ། བྱས་ཙང་ཁོས་ཇ་ཏོག་འགྱངས་ཟེར་ལབ་ད་ཡང་ནི་ག་རོ་རང་འགྱངས་བྱུང་བ་ཡང་། གཅིག་སེ་ཁྱེད་རང་ཚོ་གྲོད་ཁོག་ལྟོགས་མེད་འགྲོ། དེའི་ཞོགས་ཇ་དེའི་སྙད་རྒྱབ་ནས་ཡོང་བ་དེ་འདྲ་ཡོད་ཤིང་། ཁྱེད་རང་ཚོ་གཅིག་བྱས་ན་ངས་མར་ལབ་ཡག་དེ་ཞེ་དྲག་ན་བསམ་བློ་མ་འཁོར་བྱས་བསམ་བློ་གཅིག་བགོ་བཤའ་ཐེབས་བྱས་ད་ཇ་དེ་སླེབས་མ་སོང་ཇ་དེ་སླེབས་མ་སོང་དྲན་འདུག་གས། ངས་དེ་གས་ལབ་པ་རེད། ད་ཇ་དེ་སྔ་པོ་ཞིག་མ་གཏོང་ཨ་ཟེར། ང་ཡང་ད་ཆུ་ཚོད་ཕྱེད་ཀ་ལྔ་ཡོང་གི་ཡོད་རེད་དེ། ཡང་ཁོ་རྗེས་ལུས་ཐེབས་ཤིང་ཡང་མི་ཙ་ཙ་ཙ་ལ་ཡོང་མཁན་ཡོད་པ་ཡིན་ཙང་རྗེས་ལུས་ཐེབས་ཆོག་མི་འདུག་བ། བྱས་ཙང་ཀ་ཇ་དེ་ཁོ་ར་ཆ་ཆེན་ཁོ་ར་གཏོང་ཟེར་ལབ་ཡིན། ད་ཡང་ཕྱི་གསལ་དུ་ཆུ་ཚོད་9་ཡོད་ཚར་ཤག་འོ་དེ་འདྲ་རེད། བྱས་ཙང་ཀ་སྟོང་པ་ཉིད་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ད་རྗེ་རིན་པོ་ཆེ་གི་ལམ་མཆོག་གསོལ་འདེབས་ལམ་མཆོག་སྒོ་འབྱེད་ནང་ལས་དེ་འདི་གསུངས་འདུག་བ། ག་ས། རྟེན་འབྲེལ་ཟབ་མོ་ཇི་བཞིན་གཟིགས་པས་ནས། ག་ས། རྟེན་འབྲེལ་ཟབ་མོ་ཇི་བཞིན་གཟིགས་པ་ཡིས། ཤིང་རྟ་ཆེན་པོའི་སྲོལ་འཛིན་མར་མེ་མཛད། ལམ་བཟང་གསལ་མཛད་སྟོན་པ་རིན་པོ་ཆེ། འཛམ་གླིང་རྒྱན་གྱུར་ཉིད་ལ་གསོལ་བ་འདེབས་ཟེར་ནས་འཛམ་གླིང་རྒྱན་དུ་གྱུར་པ་ཞེས་གསུངས་འདུག་བ། དེ་རེད་རེད་བ། འཛམ་བུ་གླིང་མི་ཚང་མ་ལོ་ནང་པ་མ་རེད་ལ། འཛམ་བུ་གླིང་མི་ཚང་མ་ལོ་ཆོས་པ་ཡང་མ་རེད་དེ། ཡིན་ནའི་ད་ག་ད་འཛམ་བུ་གླིང་གི་མི་ཚང་མ་ལོ་སེམས་མ་སྐྱིད་པ་བཟོ་མཁན་དེ་ཨེ་ནི་བདེན་འཛིན་གྱིས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་བདེན་འཛིན། དཔེར་ན་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་ནང་པ་ཡིན་ནའི་མིན་ནའི་ཁྱད་ཟེར་མི་འདུག་བ། ཕྱོགས་གཅིག་ནས་བཤད་ན་ད་ཕྱོགས་གཅིག་ནས་བཤད་ན་ནང་པ་ཡིན་ནའི་མིན་ནའི་ཁྱད་མི་འདུག་ཆོས་ཡོད་ནའི་མེད་ནའི་ཁྱད་མི་འདུག་དེ་ཡིན་ནའི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་གཅིག་ཤེས་པ་ཡིན་ན། ཚོང་ཞིག་བརྒྱབ་པ་ཡིན་ནའི་ཚོང་ཕལ་ཆེར་ཡག་ཡོང་གི་རེད། ཁ་ཐུག་ཁོ་ར་གཅིག་པོ་མེད་པ་བྱས། འཛམ་བུ་གླིང་ཡོངས་རྫོགས་ལ་གཅིག་འདུག་ཤེས་པ་བྱས་བྱས་ག་རེ་ཟེར་ལབ་ན། དངོས་པོ་ལ། ད་ལྟ་ད་ལྟ་དེ་དཔེར་ན་ང་ཚོ་དེ་རིང་དེ་ཉི་མ་ཡག་པོ་ཡོང་བསྡད་ཡ་དེ། རྡ་རམ་ས་ལའི་ས་ཆ་གཅིག་པོ་སྐད་ཆ་མ་རེད་པ། ཁོ་ཁ་སང་ཁ་ཉིན་ནས་གཅིག་ཨ་རབ་དང་གཅིག་དེ་བ་གི་ད་རྒྱ་མཚོ་དཔེ་ཐག་རིང་པོ་གཅིག་ནས་ཁོ་འགྱུར་བ་ཕྱིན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 ་ནས་དེ་སླེབས་ཀྱི་ཡོད་རེད་མ་གཏོགས། དེ་རྡ་རམ་ས་ལའི་ས་ཆ་གོག་གོག་ད་ག་གཅིག་པོ་གི་གནམ་གཤིས་འགྱུར་བ་གི་མ་རེད་པ། ཁོ་དེ་རླུང་དེ་དེ་ག་འདྲ་ཡོང་གི་ཡོད་པ། ཚ་གྲང་དེ་དེ་ག་འདྲ་ཡོང་གི་ཡོད་པ། བཞའ་རློན་ག་འདྲ་ཡོང་གི་ཡོད་པ། དེ་ཡེ་དེ་གི་འགྱུར་བ་ལ་བརྟེན་ནས་རྡ་རམ་ས་ལའི་གནམ་གཤིས་འགྱུར་བ་འགྲོ་གི་ཡོད་རེད་མ་གཏོགས་ཁོ་གཅིག་གི་གནས་ཚུལ་མ་རེད་པ། བྱས་ཙང་ཀ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེའི་ཐོག་ནས་སྐད་བཤད་པ་ཡིན་ན་ཐམས་ཅད་ལ་འབྲེལ་བསྡད་པ་ཞིག་ཡིན། ཟེར་མ་གཞི་ག་ཚོད་ནས་སྐད་ཆ་བྱུང་ཚར་རེད། བྱས་ཙང་ད་ལྟ་ད་ལྟའི་གནས་ཚུལ་གང་དང་གང་ཡིན་ནའི་དེ་ཐམས་ཅད་ལ་རྒྱུ་དང་རྐྱེན་རྟེན་འབྲེལ་དུ་མ་ཞིག་ཚོགས་པའི་སྟེང་ནས་ཡོང་བསྡད་ཡ་ཅིག་མ་གཏོགས་མེད་བསྡད་པ་ཅིག་ཡིན། སོང་བ་ད་དེ་ཡིན་པ་ཡིན་དུས་དཔེར་ན་ཨེ་ཀོ་ནོ་མི་ནང་ལ་རྟེན་འབྱུང་གི་ལྟ་བ་དེ་གལ་ཆེན་པོ་རེད་ཤག་ཁོར་ཡུག་ནང་ལ་ནི་ཐད་ཀར་རྒྱག་ནས་ཨ་ནི་མིའི་སྤྱི་ཚོགས་ཀྱི་བདེ་སྐྱིད་ཡིན་ནའི་རྟེན་འབྱུང་གི་ལྟ་བ། དམག་ཞིག་བརྒྱབ་པ་ཡིན་ནའི་སྡུག་ས་ནས་བཤད་ན་ད་དམག་ཞིག་བརྒྱབ་པ་ཡིན་ནའི་རྟེན་འབྱུང་གི་ལྟ་བའི་ཐོག་ནས་དམག་བརྒྱབ་པ་ཡིན་ན་ཕལ་ཆེར་ཡག་ག་ཡོང་གི་རེད། རེད་བ་ཡ། ས་དེ་རིང་ཡིན་པ་ཡིན་དུས་ཙང་ནས་ཁོ་རྟེན་འབྱུང་གི་ལྟ་བ་ཟེར་ཡ་དེ་དངོས་ཡོད་གནས་ཚུལ་བཤད་མཁན་ཅིག་དངོས་ཡོད་གནས་ཚུལ་རྟོགས་ཡག་ལ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་དངོས་ཡོད་གནས་ཚུལ་རྟོགས་ཡག་ལ་ཡ་རྟེན་འབྱུང་གི་ལྟ་བ་དེ་གི་རོགས་བྱས་ཡོང་དུས་ལས་ཀ་ག་ཡིན་ནའི་ཁོ་དངོས་ཡོད་གནས་ཚུལ་ལ་ཡ་རན་པ་ཅིག་གི་ཐོག་ནས་འགྲོ་རྒྱུ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་མ་རན་ན་ཚོང་ཞིག་ནའི་ནོར་འགྲོ་གི་རེད། ཆབ་སྲིད་ཡིན་ནའི་ནོར་འགྲོ་གི་རེད། འོ་ད་དམག་བརྒྱབ་པ་ཡིན་ནའི་ནོར་འགྲོ་གི་རེད་བ། ཁོ་དངོས་ཡོད་གནས་ཚུལ་རན་པ་ཅིག་གི་ཐོག་ནས་ཨེ་ནི་ཁོ་ཏག་ཏག་ཞིམ་པོ་ཡིན་ན་ཨེ་ནི་ཁོ་ཐལ་མ་དྲགས་ཆད་མ་དྲགས་དེ་འདྲ་ཅིག་གི་ཐོག་ནས་ཨེ་ནི་ཁོ་གནས་ཚུལ་ཅིག་ཁོ་སྒྲུབ་ཐུབ་ཀྱི་རེད་བ། ས་དེ་འདྲ་ཡིན་དུས་རྟེན་འབྱུང་གི་ལྟ་བ་ཟེར་ཡ་དེ་འཛམ་བུ་གླིང་ཚང་མ་ལོག་ལ་ཡ་ཁོ་འབྲེལ་བ་ཡོད་པ་ཅིག་རེད་ཤག་ས་དེ་འདྲ་ཡིན་དུས་རྟེན་འབྱུང་གི་ལྟ་བ་ཕྱིན་ཅི་མ་ལོག་པ་གསུང་མཁན་དེ་འཛམ་གླིང་གི་རྒྱན་དུ་གྱུར་པ་ཟེར་ལབ་ན་གོ་ཡ་འདུག་ག་ས་དེ་འདྲ་ཡིན་དུས་འཛམ་གླིང་རྒྱན་གྱུར་ཉིད་ལ་གསོལ་བ་འདེབས་ཞེས་གསུངས་པ་ཡིན་པ་རེད། འོ་ད་དེ་འདྲ་ཅིག་རེད། ཡ། ད་བྱས་ན། དེ་འདྲའི་འདྲ་བའི་ནི་ཟབ་མོ་རྟེན་འབྱུང་གི་དེ་ཉིད་ངོ་མཚར་བ། ད་འདི་ནི་ང་རང་ཚོ་ད་ཆོས་ཡོད་མཁན་མེད་མཁན་ཚང་མས་ཤེས་དགོས་ཡ་ཞིག་རེད། སྟོང་པ་ཉིད་སྒོམ་མ་དགོས་སོ་སོའི་འདོད་པ་རེད། སངས་རྒྱས་པས་སྟོང་ཉིད་སྒོམ་ནས་ཉོན་མོངས་ཀྱི་གཉེན་པོ་ལ་སྐྱེ་ཡག་གི་དོན་དག་ལ་སྟོང་ཉིད་སྒོམ་གྱི་ཡོད་རེད། སངས་རྒྱས་ཀྱི་ཆོས་པ་མེད་མཁན་ཅིག་གིས་འཛམ་བུ་གླིང་གི་དངོས་ཡོད་གནས་ཚུལ་ཡག་པོ་རྟོགས་ཡག་གི་དོན་དག་ལ་ཡ། ཨ་ནི་རྟེན་འབྱུང་གི་ལྟ་བ་དེ་འབྲེལ་བ་ཡོད་པ་ཞིག་རེད་ཤག་ལབ་མ་ལབ་སོ་སོའི་འདོད་པ་རེད། ཁོ་འབྲེལ་བ་ནི་ཡོད་བསྡད་པ་ཅིག་རེད་ཤག་ཨོ་དེ་འདྲ་རེད། ད་དེ་ནས་ཨོ་དེ་འདྲ་འདྲ་བའི་ད་རྟེན་འབྱུང་གི་ཚུལ། ཨ་ནི་རྟེན་འབྱུང་དེ་ཁོ་ན་ཉིད། རྟེན་འབྱུང་གི་དེ་ཁོ་ན་ཉིད་དཔྱིས་ཕྱིན་པ་ཤེས་པ་ལ་ཡང་ཨ་ནི་རྩ་བ་ཨ་ནི་ཁོ་ཚོས་འདི་ཡི་གེ་བཏགས་ནས་མ་ཀླུ་སྒྲུབ་ཀྱི་ཁ་སང་ཀླུ་སྒྲུབ་ཐོགས་མེད་ཀྱི་གཞུང་ཚུལ་ག་ཚོད་རེད་ཡ། ཨ་ནི་རྟེན་འབྱུང་རྐྱེན་གཉིས་འདུས་པ་ཙམ་གྱིས་རྟེན་ཅིང་འབྲེལ་པར་འབྱུང་བ་ཞེས་གསུང་གི་ཡོད་རེད་དེ། ཡིན་ནའི་དེ་ཨ་ནི་རྟེན་འབྲེལ་གྱི་གོ་བ་དཔྱིས་ཕྱིན་པ་སྟོན་གྱི་མེད་པ་རེད། ད་རྟེན་འབྲེལ་གྱི་གོ་བ་ཨ་ནི་དཔྱིས་ཕྱིན་པ་དེ་དབུ་མ་པའི་གཞུང་གི་སྐབས་ནས་གསུང་གི་ཡོད་པ་རེད། ད་ལྟ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་རྒྱུ་རྐྱེན་ལ་ལྟོས་པའི་རྟེན་འབྱུང་དེ་ཙམ་མ་ཡིན་པ། ཨ་ནི་འཕྲད་ལྟོས་བརྟེན་གསུམ་ཞེས་གསུངས་པ་ནང་བཞིན་བྱས་ནས་ཨ་ནི་གང་ལྟར་ཅིག་ཕན་ཚུན་ཆ་ཤས་ལ་ལྟོས་ནས་ཨ་ནི་ད་རྟེན་ཅིང་འབྲེལ་པར་འབྱུང་བ། རྒྱུ་འབྲས། རྒྱུ་འབྲས་འཕྲད་པ། རྒྱུ་འབྲས་འཕྲད་པ་ཟེར་དེ་རྩ་བ་ཤེས་རབ་ནང་ཅིག་ཡོང་གི་འདུག་བ། ས་བོན་འགག་པ་ལ་མངོན་དུ་ཕྱོགས་པ། མྱུ་གུ་སྐྱེ་བ་ལ་མངོན་དུ་ཕྱོགས་པ། དེའི་དུས་མཉམ་པ་བྱས། བྱས་ཙང་། ས་བོན་འགག་བཞིན་པའི་བྱ་བ་དང་། ཨ་ནི་མྱུ་གུ་སྐྱེ་བཞིན་པའི་བྱ་བ་དེ་མཉམ་དུ་ཡོང་གི་ཡོད་མི་འགྲོ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནི་ད་འདྲ་རིམ་སྒོ་ནས་མི་འགྲོ་བ། ད་གང་ལྟར་ཅིག་འཕྲད་པ། ལྟོས་པ་ཟེར་ལབ་དུས་ཙང་ནི་ཨ་ནི་རྒྱ་ཆེར་ཕྱིན་པ་རེད། ཆ་ཤས་ལ་ལྟོས་ནས་ཨ་ནི་གྲུབ་པ། ས་དེ་འདྲ་ཡིན་པ་ཡིན་དུས་ད། ཆ་ཤས་ལ་ལྟོས་ནས་གྲུབ་པ་བཤད་ཡོང་དུས་ད་འདུས་བྱས་རྟེན་འབྱུང་གཅིག་པོ་མ་ཡིན་པར། ཨ་ནི་འདུས་མ་བྱས་ཀྱི་ཆོས་དེ་ཡིན་དེ་ཡང་ལྟོས་ནས་བཞག་དགོས་ཡ། ཆ་ཤས་ལ་ལྟོས་ནས་ཡོང་དགོས་ཡ། ད་དེ་ཙམ་དུ་མ་ཟད་པའི་ཨ་ནི་དངོས་པོ་གང་ཐ་སྙད་དུ་ཡང་རང་མཚན་ཞལ་གྱིས་མི་བཞེས་པའི་ཨ་ནི་སྐབས་ལ་ཡང་ཨ་ནི་འོ་ད་རེད། ད་ཐ་སྙད་རང་མཚན་ཞལ་གྱིས་མི་བཞེས་པ་སྔོན་ལ་བཤད་རྒྱུ་མི་འདུག་ད་གང་ལྟར་ཨ་ནི་དེ་ལས་ཡང་ཕྲ་རུ་ཕྱིན་པའི་ཁ་ཐུག་ལ་ཆོས་གང་དང་གང་ཡིན་ནའི་བཏགས་དོན་བཙལ་ན་སྣང་ཙམ་དེ་ཡིས་མ་ཚིམ་པར། སྣང་ཙམ་དེ་ཡིས་མ་ཚིམ་པར་བཏགས་དོན་བཅས་ཙམ་ཉིད་ནས་ཨ་ནི་དངོས་པོའི་ངོ་བོ་འདི་རེད་ཟེར་ཡ་ཅིག་དངོས་པོའམ་ངོ་བོ་འདི་རེད་ཟེར་ཡ་ཅིག་རྙེད་རྒྱུ་མེད་པ་ད་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཡོད་ནི་ཡོད་རེད། ཨ་ནི་ཡུལ་གྱི་ངོས་ནས་མ་གྲུབ་པ་ཡིན་དུས་ཙང་ནས་ཡུལ་ཅན་ཐ་སྙད་ཀྱི་དབང་གིས་ཡོད་པ་དེ་འོས་མེད་ཀྱིས་གྲུབ་པ་རེད། དེ་འདྲ་ཡིན་དུས་རྟོག་བཏགས་འབའ་ཞིག་རེད། རྟོག་པས་བཏགས་ཙམ་རེད། མིང་གིས་བཞག་ཙམ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་ཁོ་མིང་ཙམ་བྱས་ནས་པའི་ཙམ་སྒྲ་དེ་གིས་མིང་མིན་པའི་དོན་ཡོད་པ་བཅད་ཀྱི་ཡོད་མ་རེད་དེ། ཡིན་ནའི་མིང་ཁོ་རང་མིང་དེ་འཇུག་སའི་དོན་དེ་བཞག་ག་འགྲོ་དུས་ཙང་ནས་མིང་གི་དབང་གིས་ཡོད་ཙམ་ཁོ་ན་མ་གཏོགས་བཞག་རྒྱུ་མེད་བསྡད་པ་ཅིག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ཐ་སྙད་དུ་ཡང་རང་མཚན་ཁོ་འཇོག་ཐབས་མེད་བསྡད་པ་ཅིག་ཆགས་ཡོང་གི་འདུག་བ། ཐ་སྙད་དུ་རང་མཚན་བཞག་དགོས་ཡ་རྒྱུ་མཚན་ཁོ་ཡུལ་གྱི་ངོས་ནས་བཙལ་ན་ཅིག་རྙེད། སྣང་ཙམ་དེས་མ་ཚིམ་པ་ཅིག་བཙལ་ན་ཡིན་ཕ་གི་གང་ཙམ་ཅིག་གཞི་ཅིག་ཏོག་ཙམ་རྙེད་དགོས་ཡ་རྙེད་ཡ་ཡོད་བསྡད་པ་ཅིག་དང་རྙེད་དགོས་ཀྱི་རེད་བསམ་པ་ཅིག་གིས་གསུང་གི་ཡོད་པ་ཡིན་དུས་ཙང་ནས་ཁོ་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་པ་ཡིན་པ་རེད། དེ་བྱས་པ་ཡིན་ན་ང་རང་ཚོའི་མྱོང་བ་ལ་ཨེ་ནི་མྱོང་བས་གནོད་ཡོང་གི་ཡོད་རེད། ཡག་པོ་བསམ་བཏང་པ་ཡིན་ན་མྱོང་བས་གནོད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་མིང་རྐྱང་བཏགས་ཡོད་ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཀླུ་སྒྲུབ་ཀྱི་དགོངས་པ། ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བཀྲལ་བཞག་པ། ཨ་ནི་ དེའི་དགོངས་པ་ད་དུང་ཕར་དགག་བཞག་གི་སྤྲོས་པ་དང་བཅས་ཏེ་ཕར་ག་ཚོད་རེད་གསལ་བར་གཏན་ལ་ཕབ་བཞག་པའི་གཞུང་འདི་ཟླ་བ་གྲགས་པའི་གཞུང་འདི་ད་གསལ་པོ་རང་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་ཟླ་གྲགས་ཀྱི་གཞུང་ལ་བརྟེན་ནས་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པར་བྱེད་དགོས་ཡ། ད་དེ་ལ་ཡང་ཨ་ནི་ག་ཚོད་རེད། དེ་འདྲ་འདྲ་བོའི་ད་ཨ་ནི་ལམ་ཉམས་ལེན་བྱེད་པ་ལ་ཡང་ཨ་ནི་ཕྱི་ག་ཚོད་རེད། དེ་འདྲ་འདྲ་བོའི་ད་སྟོང་པ་ཉིད་ཀྱི་རྣམ་གཞག་རྟེན་འབྱུང་གི་དེ་ཁོ་ན་ཉིད་ཕྱིན་ཅི་མ་ལོག་པར་སྟོན་པའི་ད་གཞུང་ལ་ཡང་ཐོས་བསམ་སྒོམ་གསུམ་བྱེད་དགོས་ཡ། གཞུང་དེ་ཡང་མ་ནོར་བ་ཅིག་དགོས་ཡ། དེ་འདྲ་ཡིན་པ་ཡིན་དུས་ད་སྐབས་སུ་བབ་པ་སློབ་དཔོན་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པའི་གཞུང་གཉིས་ལ་གཙོ་བོར་བསྟན་བཞག་པའི་རྗེ་རིན་པོ་ཆེ་གི་ཨ་ནི་ལེགས་བཤད་རྨད་དུ་བྱུང་བ་བླང་དོར་ཆེན་མོ་ཟེར་ད་འདི་གི་ཨ་ནི་ག་ཚོད་རེད་ཕ་གི་ཁྲིད་མདོར་བསྡུས་ཙམ་འབུལ་བ་སྐབས་སུ་བབ་པ་ཡིན་པས་ན། དེ་ལ་ཡང་ཨ་ནི་ལམ་རིམ་ཆེན་མོའི་ད་གཞུང་གི་ག་ཚོད་ཆ་ཤས་སྦྱིན་པ་ཡིན་དུས་ཙང་ནས་ད་འདི་འཆད་པ་ལ་ཨ་ནི་ག་རེ། སྐལ་བ་དང་ལྡན་པ་སངས་རྒྱས་སར་འགྲོ་བར་བྱེད་པའི་སྐྱེས་བུ་མཆོག་གི་ཆོས་ལུགས། ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐོགས་མེད་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། ཕྱག་བཞི་དང་ཐེག་ཆེན་པོ་གསུམ་གྱི་སྒོ་ནས་ཆེས་ཁྱད་པར་དུ་འཕགས་པའི་སྦྱོར་ལམ་གྱི་རིམ་པའི་ཁྲིད་བཤད་པ་ལ། ཨ་ནི་ད་བླང་དོར་བཤད་པའི་སྐབས་ལ་སླེབས་བསྡད་པ་ཡིན་པ་རེད། ན་ཞི་གནས་སྐོར་ལ་དམིགས་བསལ་འགྲེལ་བཤད་བསྐྱར་བཤད་ཞུ་ཡ་ཟེར་མཁན་མི་འདུག་ད་ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་མ་རེད། ཨ་ནི་འདི་ཅི་མི་འདྲ། ད་ལོག་པའི་ཡུལ་ལ་གཡེང་བ་ཞི། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་། ཡང་དག་དོན་ལ་ཚུལ་འཆོས་པ། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་གསུངས་པ་ནང་བཞིན་གྱི། ཨ་ནི་སྐབས་སུ་བབ་པའི་དམིགས་པ་ལས་གཞན་པའི་ཨ་ནི་དམིགས་པ་ཅིག་དགེ་མི་དགེ་དམིགས་པ་གང་ཡིན་ནའི་འོ་དེ་དག་ལ་བུ་གས་ད་འཕྲོ་བ་དེ་ཕར་བཀག་ནས། སྐབས་སུ་བབ་པའི་དམིགས་པ་ཁོ་ར་དྲན་པས་ཐུ་རེ་བཟུང་། ཨ་ནི་བློས་དམིགས་པ་དེའི་སྒང་ལ་གནས་ཀྱི་ཡོད་དམ་མེད། གནས་ཀྱི་ཡོད་ན་ཡིན། གནས་ཀྱི་ཡོད་པ་ཡིན་ན་ཡང་ཡང་ཅིག་བྱིང་རྒོད་ཕྲ་མོའི་ཕ་གིའི་སྐྱོན་ཡོང་གི་ཡོད་མེད། སྐྱོན་ཡོང་གི་ཡོད་མེད། ལྷག་པར་དུ་ཡང་བྱིང་བ་ཕྲ་མོའི་སྐྱོན་ཡོང་གི་ཡོད་མེད་དེ་ཤེས་བཞིན་གྱིས་རིག་པར་བྱས་ནས། ཨ་ནི་ཇི་སྲིད་ཕ་གིའི་ཨ་ནི་བྱིང་རྒོད་ཡོང་ཡག་གི་ཉེན་ཡོད་པ་དེ་སྲིད་དུ་ཨ་ནི་གཉེན་པོ་འདུ་བྱེད་པའི་ཨ་ནི་རྩོལ་བ་བསྟེན་ཡག་དང་། ཨ་ནི་ནམ་ཞིག་ཨ་ནི་བྱིང་རྒོད་ཕྲ་མོས་གོམས་པའི་ཤུགས་ཀྱིས་ཨ་ནི་བྱིང་རྒོད་ཕྲ་མོས་ཀྱང་ཕ་གིའི་མ་སླེབས་པ་ཅིག་གིས་ཨ་ནི་གདེང་ཐོབ་པའི་ཁ་ཐུག་ལ་ཡང་ཨ་ནི་འདུ་བྱེད་ཀྱི་རྩོལ་བ་མི་བྱེད་པར་འདུ་བྱེད་བཏང་སྙོམས་བསྟེན་ནས་དེ་འདྲ་འདྲ་བའི་སྒོ་ནས་ཨ་ནི་སེམས་གནས་ག་སོགས་རེད། དེ་འདྲ་འདྲ་བའི་སྒོ་ནས་ད་ཏིང་ངེ་འཛིན་སྐྱོང་ཚུལ་མཁས་པ་དགོས་པ་རེད། ད་ཏིང་ངེ་འཛིན་སྐྱོང་ཚུལ་ཚུལ་བཞིན་དུ་ཤེས་པའི་ཐོག་ནས་ཨ་ནི་སེམས་གནས་སྐྱེ་ལུགས་དེ་ཨ་ནི་སེམས་གནས་རིམ་པ་དགུ་པོ་དེ་གསུངས་པ་རེད། དེ་ནས་ཨ་ནི་ལུས་སེམས་ཤིན་སྦྱངས་ཀྱི་ག་སོགས་རེད། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེ། དེ་ལ་ལུས་སེམས་ཤིན་སྦྱངས་སྐྱེ། སྔོན་ལ་ཡིན་ག་རེ་གོ། སེམས་ཤིན་སྦྱངས། དེ་ནས་ལུས་ཤིན་སྦྱངས། དེ་ནས་ལུས་ཤིན་སྦྱངས་ཀྱི་བདེ་བ། དེ་ནས་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེས་ནས་ཨ་ནི་ཤིན་སྦྱངས་ཀྱི་བདེ་བ་ཕར་བརྟན་པོ་ཅིག་ཆགས་ནས་ཡོང་དུས་ཙང་ནས་ཤིན་སྦྱངས་མི་གཡོ་བ་ཟེར་ཡ་དེས་ཟིན་པའི་ཨ་ནི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དེ། བསམ་གཏན་དང་པོ་ཉེར་བསྡོགས་མི་ལྕོགས་མེད་ཀྱིས་བསྡུས་པའི་ཨ་ནི་ཞི་གནས་ཟེར་དེ་ད་དེ་ཨ་ནི་མཚན་ཉིད་པ་དེ་ཡིན་པ་རེད། དེ་འདྲ་བའི་ད་ཞི་གནས་ལ་བརྟེན་ནས་ཨ་ནི་འཇིག་རྟེན་པའི་ལམ་གྱིས་བགྲོད་པ་ཡིན་ན་ཨ་ནི་མཚན་ཉིད་སོ་སོར་རིག་པའི་ཡེ་ཤེས། མོས་པའི་ཡེ་ཤེས། ཨ་ནི་དཔྱོད་པའི་ཡེ་ཤེས། དགའ་བ་སྟོན་པའི་ཡེ་ཤེས་ལ་སོགས་པའི་ཨ་ནི་ཡེ་ཤེས་དྲུག་པོ་དེའི་རིགས་ཀྱི་ཐོག་ནས་ཨ་ནི་སྦྱོར་བ་མཐའ་ཡི་འབྲས་བུ་ཟེར་ཡག་གི་ཨ་ནི་བསམ་གཏན་གྱི་དངོས་གཞི་ད་ཐོབ་པར་བྱེད་ཡག་ད་དེའི་རིགས་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་སྒོམ་གྱི་ཡོད་རེད། འོ་ད་དེ་བྱས་ནས་བསམ་གཏན་གཉིས་པ་གསུམ་པ་བཞི་པ་ལྔ་པ་ག་ས་བསམ་གཏན་གཉིས་པ་གསུམ་པ་བཞི་པ་བར་དུ་ཡར་ཕེབས་སོང་། རྒན་པ་ག་ཚོ་རྡ་རམ་ས་ལ་ཆོས་ཚོགས་དང་པོ་ཚོགས་པའི་ཁ་ཐུག་ལ་ཡ་དུས་དུས་སེ་ར་བྱེས་ཀྱི་ད་མཁན་པོ་བགྲེས་སོང་བྱེད་པ། ཨོ་རྩོམ་དཀར་པོ་ཡོད་དུས་ཅིག་སེ་ར་བྱེས་མཁན་པོ་བགྲེས་སོང་བྱེད་པ་ཨོ། བྱས་ཨ་ནི་ང་ཚོ་ཡི་གེ་ཨ་ནི་ཆུ་སྦག་ས་ང་ཚོ་སློབ་གཉེར་རྒྱག་ཡ་རེད། དེ་འདྲ་མ་སོང་ནས་ཨ་ནི་ཆུ་ཚོད་10་པ་11་12་13་14་ཟེར་ན་ལབ་རེད། འོ་ད་དེའི་སོར་བྱས་བྱས་གེ་དེ་བསམ་གཏན་བཞིའི་སྒང་ལ་ད་བསམ་གཏན་ལྔ་པ་ཡར་འགྱུར་རེ་ཅིག་ཡ་ད་བྱས་བྱས་འོ་ད། འོ་འདུག་ཟེར་ནས་ཨ་ནི་ཅི་ཡང་མེད་མན་ཆད་ཀྱི་ད་ཉོན་མོངས་ཨ་ནི་མངོན་གྱུར་བ་རེ་ཞིག་མགོ་གནོན་པའི་ཨ་ནི་འོ་ད་ག་ཤོག་རེ་ཕ་གིའི་དངོས་གཞིའི་ཨ་ནི་ཡོན་ཏན་དེ་འདྲའི་ད་སྒྲུབ་ཡ་གསུངས་བྱས་དེ་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་སྒྲུབ་ཡ་དེ་ཡིན་པ་རེད། ཨ་ནི་འཇིག་རྟེན་ལས་འདས་པའི་ཨ་ནི་འོ་ལྷག་མཐོང་གི་ལམ་སྒྲུབ་ཡ་ལ་ད་ཇི་ལྟ་བའི་གནས་ལུགས་ཤེས་དགོས་པ་ཡིན་དུས་ཙང་ནས་ད་ལྷག་མཐོང་ཆེན་མོ་གསུང་ཡ་དེ་བྱས།